ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་དེའི་ཆེད་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་241་དེ་གཅིག་གསན་ནས་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་241་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ར་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་དེ་ན་མདང་དགོང་ཐོ་རངས་དེ་ད་ང་ཚོ་སྤྱི་ཟླ་12་ཀྱི་ཚེས་9་ལ་ཨ་ནི་ཡང་དེ་ད་ང་ཚོ་རྒྱ་གར་གྱི་དམག་མི་དང་ཨ་ནི་ཡང་རྒྱ་ནག་གི་དམག་མི་གཉིས་ལ་ཡང་དེ་འདྲའི་ཕན་ཚུན་བར་དེ་འདྲའི་ད་འཛིང་རེས་ཐུབ་པ་ཡིན་ན་ར་ཡང་མ་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ད་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ར་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བྱས་ད་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་རེ་ཟེར་དེ། ཡུཀ་རེན་ལྷོ་གི་ནང་ལ་ཡང་ཏིག་ཙམ་དེ་འདྲ་གི་ད་འཛིང་ཡས་ཡིན་ན་ར་ཡང་མིན་ན་ཕ་གི་ནང་ལ་ཡང་ཏིག་ཙམ་ད་གང་ལྟར་གནས་ཚུལ་ཏིག་ཙམ་ཅིག་ཡོང་བསྡད་འདུག་ར་བ། ད་འདི་ག་ལབ་ན་ཨ་ནི་ཡང་མདང་དགོང་དུ་བ་ད་འགོ་ནས་ད་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལྷོ་གི་དེ་འདྲ་ད་ང་ཚོ་གྲོང་ཁྱེར་དེ་འདྲ་ཨོ་ཌི་ས་ཡོད་བ། ཨ་ནི་ཨོ་ཌི་ས་ནང་ལ་ཡང་ཁོ་ཚོ་འགོ་ནས་གཏོར་སྐྱོན་ཤུགས་ཆེ་བོ་ཞིག་མདང་དགོང་དུ་བ་བཏང་ཤག་ར་བ། ཨ་ནི་དེ་གཏོར་སྐྱོན་བཏང་བ་དེ་ལ་བརྟེན་བྱས་ཨ་ནི་ཡང་ཕ་གི་ནང་ལ་དེ་འདྲ་ག་རེ་ཟེར་ང་ཚོ་དེ་འདྲ་ད། མི་ཁ་ཤས་ལ་དེ་རིང་རྨས་སྐྱོན་ཕོག་པ་ཡིན་ན་ར་ཡང་མིན་ན་ད་ལྟ་དེ་གྲོང་ཁྱེར་ཨོ་ཌི་ས་ནང་ལ་དེ་ནས་ཡང་ཆུ་དང་གློག་གི་དེ་རིང་དཀའ་ངལ་ཤུགས་ཆེ་བོ་འཕྲད་དེ་རིང་གི་ཡང་གནས་ཚུལ་ཞིག་མདང་དགོང་དུ་ཅིག་བྱུང་བསྡད་ཤག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་ཡང་དེ་ལྟ་དེ་ག་རེ་ཟེར་ད་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་ཅིག་ཨ་ནི་ཡུཀ་རེན་ལྷོ་གི་ནང་ལ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་ར་བ། དེ་བྱས་ད་དེའི་མཉམ་དུ་ད་ལྟ་ཡང་ག་རེ་ཟེར་དེ་སྤྱིར་བཏང་ད་ལྟ་གང་ལྟར་ཁོ་གཉིས་ད་ལྟ་དམག་ས་གི་ནང་ལ་གང་ལྟར་ནམ་རྒྱུན་ལས་མུ་མཐུད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ལྷོ་དེ་ཚོ་ནང་ལ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་བྱང་ཤར་དེ་ཚོ་ནང་ལ་གང་ལྟར་ཁོ་གཉིས་མུ་མཐུད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་ཐོ་རངས་ད་ལྟ་ང་ཚོ་དེ་ག་རེ་ཟེར། ད་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲའི་ཏིག་ཙམ་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཡིན་ན་རེད། ཡང་མིན་དེ་འདྲ་ད་ཕར་ར་ཤི་ཡ་འོག་ལ་འགྲོ་གིན་ལབ་མཁན་དེ་འདྲ་གི་ད་མི་མང་ཡིན་ན་ཡང་མིན་དེ་འདྲའི་འགོ་ཁྲིད་འདྲ་བོ་འདུག་ཨ། འོ་ཁོ་ཚོ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ད་བརྒྱ་ཆ་ད་མ་སོང་50%་ཙམ་ཅིག་ད་གང་ལྟར་ར་ཤི་ཡའི་ངོས་ནས་ཟ་ཐུབ་པ་ཡིན་ན་རེད། ཡང་མིན་ད་གང་ལྟར་ར་ཤི་ཡ་དེ་འདྲ་སྟངས་འཛིན་འོག་ལ་འགྲོ་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཁོ་ཚོ་སྐད་ཆ་འདྲ་བོ་ཅིག་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་གང་ལྟར་མུ་མཐུད་ཕ་གི་ནང་ལ་གང་ལྟར་ཤུགས་ཆེ་བོ་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་ད་ལྟ་བར་དུ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དམག་ས་གི་གནས་སྟངས་ཡིན་ན་རེད། ཡང་མིན་ད་ལྟ་མདང་དགོང་དུ་ད་ཁོ་གཉིས་བར་ལ་ཏིག་ཙམ་ད་གནས་ཚུལ་ཛ་དྲག་པོ་འདྲ་བོ་དེ་ག་འདྲ་བྱུང་མེད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཟེར་བ། འོ་ཨོ་ལབ་ཤོལ་ཟེར་ངོས་ནས་ད་ལྟ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་རྒྱུ་དེ་རིང་ཡང་ཏིག་སྐད་ཆ་གལ་ཆེ་བོ་ཞིག་བཤད་རེད་བ། ད་དེའི་སྐད་ཆ་དེ་ག་རེ་བཤད་ལབ་ན། ཨ་ནི་ད་གལ་སྲིད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་གང་ལྟར་དེ་འདྲ་ཡུཀ་རེན་ལ་དམག་རྒྱག་ཡ་དེ་མཚམས་བཞག་པ་ཡིན་ན། ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་ད་འཇར་མ་ནི་མཉམ་དུ་ད་ནམ་རྒྱུན་ལས་མུ་མཐུད་ཚོང་རྒྱག་པའི་གོ་སྐབས་སྤྲད་ཡིན་མདོག་མདོག་རེད་བ། ཡང་མིན་ན་གང་ལྟར་ད་འཇར་མ་ནི་མཉམ་དུ་ཚོང་བརྒྱབ་ན་འགྲིག་གི་རེད་ལབ་མཁན་དེ་འདྲས་གང་ལྟར་ད་སྐད་ཆ་གལ་ཆེ་བོ་ཞིག་ད་མདང་དགོང་ད་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཟེར་མཁན་ནས་བཤད་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་དེ་ད་ཡུ་རོབ་ཀྱི་ནང་ལོགས་ཡང་གང་ལྟར་ད་ད་ལས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་དཀའ་ངལ་ཞེ་བོ་ཞིག་གང་ལྟར་འཕྲད་ཀྱི་ཡོད་རེད་བ། ཨ་ནི་དེའི་དཀའ་ངལ་དང་ཐད་ཀར་ད་ལྟ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་རྒྱལ་ཁབ་འདྲ་མིན་གྱི་དེ་གཞུང་འདྲ་མིན་ཡོད་རེད་བ། འོ་ཁོ་ཚོ་ལ་གང་ལྟར་མི་མང་གི་དེ་འདྲ་གི་ད་ཞེ་བོ་དཀའ་ལས་ཡིན་ན་ཡང་མིན་གང་ལྟར་མི་མང་གི་དཀའ་ངལ་ཞིག་སྤྲད་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡི་གང་ལྟར་ཕེབས་ད་ལམ་པ་གི་བཟོ་འདྲ་ཡིན་ན་ཡང་མིན་དེ་འདྲ་ཡི་གང་ལྟར་ད་ཕེབས་ཐབས་ཤེས་བཟོ་འདྲ་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་དེ་འདྲ་ཡི་གང་ལྟར་ད་གོ་སྐབས་རེད་ཡང་མིན་དེ་འདྲ་ཡི་གང་ལྟར་ད་ག་ལབ་ད་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཡོད་རེད་བ། ད་ཡིན་ན་དེའི་སྐད་ཆ་བཤད་རྒྱུ་དེ་ལ་དེ་འདྲ་དེ་དེ་འདྲ་ར་ཤི་ཡ་ཡིན་ན་རེད་ཡང་མིན་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་གི་ད་ཡ་ལན་སྤྲད་ཡ་ཡིན་ན་རེད་ཡང་མིན་དེ་འདྲ་གི་ལན་བཟོ་འདྲ་ཅིག་གང་ཡང་སྤྲད་མི་འདུག་རེད་བ། ད་དེ་ཡང་ལན་དེ་ཏོ་ག་རེ་ལབ་ན་དེ་ད་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཟེར་མཁན་བཤད་པ་ནང་ལྟར་ག་ནི་ང་ཚོ་ར་ཤི་ཡའི་ངོས་ནས་ཡང་ད་དམག་མཚམས་བཞག་ག་ཡི་འདོད་པ་ཡོད་པ་དང་ཨ་ནི་ད་གང་ལྟར་དམག་མཚམས་བཞག་ཡ་ལ་དེ་འདྲ་གི་ད་གང་ལྟར་འཇར་མ་ནི་མཉམ་དུ་ད་དེ་འདྲ་གི་ཕར་ཚུར་གང་ལྟར་གྲོས་མོལ་བྱས་ཡིན་ན་རེད་ཡང་མིན་དེ་འདྲ་གི་གང་ལྟར་ད་ལས་ཀ་མཉམ་རུབ་ཀྱི་ཐོག་ནས་བྱེད་འདོད་པ་ཡོད་བཟོ་འདྲ་དེ་འདྲ་གི་ད་ལན་བཟོ་འདྲ་ཅིག་གང་ཡང་རྒྱབ་མི་འདུག་རེད་བ། འོ་དེ་འདྲ་སོང་ན་ད་དེ་ཚོ་ ཚོ་སྐོར་ལ་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་ཡིན་ན་རེད། ཡང་མིན་ད་ད་ཁ་སང་ཉི་མ་ནས་འགོ་བཙུགས་བྱས་ཨ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད། ཡུཀ་རེན་གྱི་དེ་རེད་ད། གྲོང་ཁྱེར་དེ་ཚོ་གི་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་ཡ་རེད། ཨ་ནི་དམིགས་བསལ་ད་ལྟ་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ཀྱི་སྨན་ཁང་ཆེ་ཁག་མང་པོ་ཞེ་པོ་ཅིག་ལ་ཁོང་ཚོ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་རེད་བ། འོ་དེ་གཏོར་སྐྱོན་བཏང་ཡ་དེ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ནང་ལོགས་ལ་ཨ་ནི་ཆུ་དང་གློག་གི་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་ཉེན་ཁ་ཡོད་རེད་བ། ཨ་ནི་ཆུ་དང་གློག་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཕྲོད་བསྟེན་གྱི་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ང་ཚོ་ད་སྨན་ཁང་དང་དེར་འབྲེལ་བ་ཡོད་རྒྱུའི་ཐོག་ནས་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་དེ་རིང་ཉེན་ཁ་ཞེ་པོ་ཞིག་འདུག་ཟེར། ད་གང་ལྟར་དེ་ཡུཀ་རེན་གྱི་དེ་རེད། ད་ད་ལྟ་གི་གཞུང་གི་དེ་རེད། ང་ཚོ་ད་ག་ལབ་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་བཀའ་བློན་ལབ་རེད་བ། འོ་ཁོས་དེ་འདྲས་ཀྱི་ད་གང་ལྟར་ཉེན་བརྡ་བཟོ་འདྲ་ཞིག་བཏང་ཡ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་ཉེན་བརྡ་དེ་ཚོ་བཏང་སྟངས་དང་ལྟ་བ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་པུ་ཏིན་གྱི་དེ་འཆར་གཞི་བཏིང་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་པུ་ཏིན་གྱི་ཐབས་ཇུས་བཏིང་ཡ་ནང་ལྟར་གྱི་གང་ལྟར་ད་ད་ལོ་དགུན་ཁ་དེ་ནང་ལ་དེ་འདྲ་ཡུཀ་རེན་མི་མང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་དང་ཡང་མིན་ན་ཡུཀ་རེན་མི་མང་ལ་རྙོག་དྲ་ཞེ་པོ་བཟོ་ཡ་གི་ད་དེ་ཐབས་ཇུས་ཀྱི་བཟོ་འདྲ་ཅིག་འགྲུབ་ཀྱི་མེད་རེད་བསམ་པའི་དེ་འདྲ་གི་ད་གནས་སྟངས་བྱུང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་ཐོག་དེ་འདྲ་ཡི་གང་ལྟར་ད་ཕའི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ད་སྤྱིར་བཏང་དེ་འདྲ་ང་ཚོ་ག་རེ་ཟེར་དེ་ད་ལན་ད་ལྟ་པུ་ཏིན་གྱི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ལ་དེ་འདྲ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་ཡི་གང་ལྟར་ད་ཡུཀ་རེན་གྱི་མི་མང་དང་ཨ་ནི་ད་གང་ལྟར་དེ་འདྲ་ཡུཀ་རེན་གྱི་ད་ག་ལབ་ད་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་དེ་དཀའ་ངལ་འཕྲད་ཀྱི་རེད་ལབ་ནས་དེ་འདྲ་གི་ཉེན་བརྡ་བཟོ་འདྲ་ད་སྤྱིར་བཏང་ཁ་སང་སྔོན་མ་ནས་ད་ལྟ་ང་ཚོ་དེ་འདྲ་འཛམ་གླིང་དེ་འདྲའི་འཕྲོད་བསྟེན་ལས་ཁུངས་ཀྱི་ནས་ད་དེ་ག་ལ་ཉེན་བརྡ་དེ་བཏང་ཚར་རེད་བ། འོ་དེ་བཏང་བ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དེ་འདྲ་འཕྲོད་བསྟེན་ལས་ཁུངས་ཀྱི་དེ་འདྲ་ད་བཀའ་བློན་དེ་ཡང་དེ་འདྲ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ལ་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་དང་ད་ལྟ་ང་ཚོ་དེ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་འགོ་ནས་ཨ་ནི་ད་དེ་རིང་ཡང་G7་ལ་དེ་འདྲ་གི་ད་ཉེན་བརྡ་བཟོ་འདྲ་ཞིག་བཏང་ཡོང་གི་འདུག་རེད་བ། ཨ་ནི་ད་དེ་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མིན་ན་གང་ཡུཀ་རེན་ལ་དེ་བཙན་འཛུལ་བྱས་ཏེ་མཚམས་བཞག་ཡ་ཡི་ཚབ་ལ་ཨ་ནི་ད་ད་རུང་དེ་ནི་བས་ད་རུང་ཡང་མ་འོངས་པ་ཞེད་སྣང་ཚ་རུ་བཏང་ཡ་དེ་འདྲ་གི་འཆར་གཞི་བཏིང་གི་ཡིན་ན་རེད། ཡང་མིན་དེ་འདྲ་གི་གྲ་སྒྲིག་བཟོ་འདྲ་ཅིག་བྱེད་ཀྱི་འདུག་ལབ་ནས་དེ་འདྲ་གི་ད་ཉེན་བརྡ་ཞིག་བཏང་རེད་བ། ཨ་ནི་དེ་ཉེན་བརྡ་བཏང་ཡ་དེ་ཞོར་ལ་ཨ་ནི་ད་G7་གི་ངོས་ནས་ད་རུང་མུ་མཐུད་ཨ་ནི་ད་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་བཏང་ཡ་ཡིན་ན་ཡང་མིན་དེ་འདྲ་གི་རོགས་པ་རོགས་བྱེད་རོགས་བྱེད་ལབ་ནས་དེ་འདྲ་གང་ལྟར་ད་སྐད་ཆ་ཅིག་མདང་དགོང་ཐོག་དེ་ཛེ་ལན་སི་ཀི་ངོས་ནས་བཤད་རོགས་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་རིང་དེ་ལ་ང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ད་སྤྱི་ཟླ་12་ཀྱི་ཚེས་9་ད་གང་ལྟར་ཉི་མ་གཉིས་གསུམ་སྔོན་ལ་རེད་བ། འོ་དེའི་སྐབས་སུ་ད་ལྟ་ང་ཚོ་དེ་རྒྱ་གར་གྱི་མངའ་སྡེ་ད་ལྟ་ཨ་རུ་ན་ཅལ་གྱི་དེ་འདྲ་གི་ད་གང་ལྟར་ས་མཚམས་དེ་ཚོ་ནང་ལ་ཨ་ནི་རྒྱ་གར་གྱི་དམག་མི་དང་ཨ་ནི་ཡང་རྒྱ་མི་དམག་མི་གཉིས་སྐོར་ནས་དེ་འདྲ་གི་ད་གདོང་ཐུག་ཡོང་ཡ་ན་ཡང་མིན་དེ་འདྲ་འཛིང་རེས་ཐུག་པའི་དེ་འདྲ་གི་གནས་ཚུལ་ཅིག་བྱུང་ཤག་རེད་བ། ཨ་ནི་ད་དེ་གི་འཛིང་རེས་ཐུག་པའི་དེ་ནང་ལོགས་གང་ལྟར་ད་ཕན་ཚུན་གཉིས་ཀ་ལ་དེ་འདྲ་གི་ད་དམག་མི་གཉིས་ལ་དེ་འདྲ་རྨས་སྐྱོན་ཕོག་ཡ་ཡིན་ན་ཡང་མིན་དེ་འདྲ་དཀའ་ངལ་འཕྲད་དེ་འདྲ་ཅིག་བྱུང་ཤག་རེད་བ། ད་ཡིན་ན་ད་ལན་དཀའ་ངལ་འཕྲད་དང་རྨས་སྐྱོན་ཕོག་ཡ་དེ་ནང་ལོགས་ཡང་དེ་འདྲ་གི་དམག་མི་ཕན་ཚུན་བར་ལ་གྲོངས་ཡ་ཡིན་ན་ཡང་མིན་དེ་འདྲ་ཤི་རྨས་ག་རེ་ཤི་ཡས་དེ་འདྲ་གནས་ཚུལ་ད་གས་བྱུང་ཡོད་ས་མ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་དེ་འདྲ་གི་ད་གནས་ཚུལ་ཅིག་མདང་དགོང་ཐོག་ཅིག་བྱུང་ཤག་རེད་བ། ད་དེ་ཡང་ད་ལན་དེ་གནས་ཚུལ་དེ་གི་བྱུང་ཡས་འབྱུང་རྩ་གཙོ་བོ་ད་ལྟ་རྒྱ་གར་གྱི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་ད་ལྟ་རྒྱ་ནག་གི་དམག་མི་དེ་ཚོ་ཨ་ནི་ད་གང་ལྟར་ས་མཚམས་དང་བརྒལ་བྱས་ཨ་ནི་ཚུར་འཛུལ་ཡོང་གི་འདུག་ཟེར་བ། ཨ་ནི་དེ་འཛུལ་བ་ལ་གང་ལྟར་ད་བརྟེན་བྱས་ཨ་ནི་རྒྱ་གར་དམག་མི་ནས་ཕར་བཀག་ཨ་ནི་དེ་འདྲའི་བཀག་ཡ་གནས་སྟངས་མཐའ་མ་དེ་ལ་ཨ་ནི་ཁོ་གཉིས་འཛིང་རེས་ཐུག་པ་རེད་ལབ་ནས་དེ་འདྲའི་གང་ལྟར་ཅིག་ད་འགྲེལ་བཤད་སོགས་རྒྱག་ཡོད་རེད་བ། ཨ་ནི་ད་དེའི་འགྲེལ་བཤད་དང་ད་ལྟ་རྒྱ་གར་གྱི་དེ་འདྲའི་ད་ང་ཚོ་གྲོས་ཚོགས་ཀྱི་ནང་ལ་ད་ལྟ་རྒྱ་གར་གྱི་དེ་བདེ་སྲུང་བཀའ་བློན་ད་ལྟ་ར་ཇི་ནཱཐ་སིང་ཡོད་བ། ཨ་ནི་ར་ཇི་ནཱཐ་སིང་གིས་དེའི་སྒང་ལ་སྐད་ཆ་དེ་འདྲ་བཤད་ཡོད། གང་ལྟར་ད་དེ་འདྲ་གི་ད་འཛུལ་བའི་ཐབས་ཤེས་བྱས་ཟེར་བ། ཡིན་ན་ཐབས་ཤེས་བྱས་པ་ནང་ལྟར་གྱི་ང་ཚོ་རྒྱ་གར་གྱི་ནས་ད་དེ་ཧྲ་ཐག་ཐག་བྱས་ནས་བཀག་ཡིན་ཟེར་བ། འོ་དེ་འདྲ་འགྲེལ་བཤད་རྒྱག་རེད་བ། ཨ་ནི་འགྲེལ་བཤད་རྒྱག་པ་ཙམ་མ་ཟད་གང་ལྟར་ད་མ་འོངས་པ་ཡིན་ན་གང་ལྟར་ད་རྒྱ་ནག་གི་གང་ལྟར་ས་མཚམས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ཕར་ད་འགྱུར་བ་ག་རེ་བཏང་ཡ་བྱས། ཡང་མིན་ན་ཕའི་ནང་འདྲ་མ་འདྲ་ག་རེ་བྱས་པ་ནི་དེ་ལ་གཞིགས་པའི་ཨ་ནི་ང་ཚོ་རྒྱ་གར་གྱི་ངོས་ནས་གྲ་སྒྲིག་ཚང་མ་ཡོད་ལབ་ནས་དེ་འདྲ་གི་གང་ལྟར་སྐད་ཆ་ཅིག་མདང་དགོང་ཐོག་རང་ད་ལྟ་རྒྱ་གར་གྱི་གྲོས་ཚོགས་ནང་ལ་ཨ་ནི་ད་ལྟ་ར་ཇི་ནཱཐ་སིང་གིས་དེ་བཤད་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་མདང་དགོང་དུ་ད་དེ་འདྲ་གི་གནས་ཚུལ་ཡིན་ན་ཡང་མ་འགྱུར་བ་དེ་འདྲ་འདྲ་བོ་ཅིག་བྱུང་ཤག་རེད་བ། ཨ་ནི་ད་དེ་འགྱུར་བ་བྱུང་ཡས་དེ་ལ་ད་ལྟ་རྒྱ་ནག་གི་ངོས་ནས་ད་འགྲེལ་བཤད་ག་རེ་བརྒྱབ་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ཕའི་ས་མཚམས་ནང་ལ་དེ་འདྲའི་དམིགས་བསལ་དཀའ་ངལ་དེ་འདྲ་གང་ཡང་མེད། ཨ་ནི་ད་རྒྱ་གར་དང་རྒྱ་ནག་གི་ས་མཚམས་ནང་སྐོར་ད་གང་ལྟར་ད་ས་མཚམས་ཀྱི་དཀའ་ངལ་དེ་ཨ་ནི་ད་གང་ལྟར་ཞི་འཇམ་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཁོང་ཚོ་གི་ད་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆར་ལ་རྒྱག་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་དེ་ད་ལྟ་དེ་ད་ལྟ་རྒྱ་ནག་གི་ངོས་ནས་ད་དེ་འདྲ་གི་ས་མཚམས་ལ་རྙོག་དྲ་དེ་ཡང་འགོ་ནས་བཤད་ཀྱི་གནད་འགག་དེ་ག་པར་ཐུག་ཡོད་ལབ་ན། ད་དེ་ད་ལྟ་དེ་རེད་ཤག་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ད་རྒྱ་གར་དང་ད་ལྟ་དེ་ ཨ་རི་གཉིས་དེ་འདྲ་གི་ཨ་རི་གི་དམག་མི་གཉིས་མཉམ་དུ་དེ་འདྲ་གི་དམག་སྦྱོང་ཤུགས་ཆེ་བོ་བྱས་དེ་འདྲ་གི་ད་ཅིག་ལས་འགུལ་ཞིག་བྱུང་ཡོད་རེད་བ། འོ་དེའི་ལས་འགུལ་དེ་བྱེད་སྐབས་སུ་ཨ་ནི་ད་གང་ལྟར་ད་དེ་འདྲ་ང་ཚོ་རྒྱ་གར་དང་རྒྱ་ནག་ད་གང་ལྟར་ད་ས་མཚམས་ད་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ཆགས་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ད་ཁོ་བོད་དེ་རྒྱ་ནག་གིས་ཟ་བ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཐད་ཀར་ཁོ་རྒྱ་གར་དང་རྒྱ་ནག་གཉིས་ཐུག་གི་ཡོད་རེད་བ། འོ་དེ་གི་ས་མཚམས་དེ་ནང་ལ་ཨ་ནི་ད་མདང་དགོང་དུ་ད་ལྟ་རྒྱ་གར་གྱི་དམག་མི་དང་ཨ་ནི་ཨ་རི་དམག་མི་དམག་སྦྱོང་བྱས་ནས་ཁོ་ཐད་ཀར་ཕར་ཉེ་བོ་བྱེད་སྐབས་སུ་ཨ་ནི་ད་དེ་གི་དུས་སུ་གང་ལྟར་རྒྱ་ནག་ལ་རླུང་ལངས་ཡིན་ན་ཡང་མིན་དེ་ལ་དུས་སུ་ཁོང་ཚོ་མ་བདེ་བ་ལ་བརྟེན་བྱས་ཨ་ནི་ད་ཡང་ད་ལྟའི་ཆ་ལ་ཕར་ཨ་རུ་ན་ཅལ་ལ་དེ་འདྲ་གི་ཁོང་ཚོ་དཀའ་ངལ་ཞིག་བཟོ་གི་ཡོད་རེད་དེ་འདྲའི་གང་ལྟར་ད་འགྲེལ་བཤད་ཅིག་ད་ལྟའི་ཆ་ལ་རྒྱ་གར་ནང་ལ་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་མིན་མཁས་དབང་དེ་ཚོ་དེ་འདྲ་ལབ་ཡ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ད་ད་ལྟ་སྔོན་མ་ན་ནིང་ད་ལྟ་2020་ལ་ད་ལྟ་ད་གལ་ཝན་ནང་ལ་ད་ལྟ་རྒྱ་གར་དམག་མི་དང་ཨ་ནི་རྒྱ་གར་དམག་མི་རྙོག་དྲ་བྱུང་བ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆ་ལ་འགོ་ནས་ཡང་དེའི་རྙོག་དྲ་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ཡིན་ན་དེའི་རྙོག་དྲ་དེ་རྦད་དེ་སྔོན་མ་ལས་དེ་འདྲ་ཡང་དམག་མི་དེ་ད་20་ཙམ་གྲོངས་འགྲོ་ཡ་དང་ཡང་མ་ན་ད་གང་ལྟར་དམག་མི་མང་པོ་གྲོངས་འགྲོ་ཡ་དེ་འདྲའི་གནས་ཚུལ་གང་ཡང་ཡོད་མ་རེད་དེ། ཡིན་ན་འཛིང་རེས་ཐུག་ཡ་དེ་འདྲ་གི་ད་གནས་སྟངས་ཅིག་ད་བྱུང་ཤག་རེད་བ། ད་ཡིན་ན་དེའི་གནས་སྟངས་དེ་ག་ཚོད་ཛ་དྲག་པོ་ཞིག་འགྲོ་གི་ཡིན་མིན་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་བལྟ་ཡ་མ་གཏོགས་ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་ཅིག་གང་ཡང་མི་འདུག་རེད་བ། ད་སྤྱིར་བཏང་དེ་བྱུང་བའི་ད་ད་ལན་ཕྱི་ཟླ་12་ཀྱི་ཚེས་9་ལ་བྱུང་ཡོད་རེད་དེ། ཡིན་ན་གནས་ཚུལ་དེ་ད་ལྟ་ད་ང་ཚོ་ཚེས་10་11་12་དེ་ཚོ་ནས་ཐོན་གྱི་ཡོད་རེད་བ། འོ་དེ་ཐོན་པ་ནང་ལྟར་གྱི་གང་ལྟར་ད་ལྟ་བར་དུ་ད་གནས་ཚུལ་དེ་ཛ་དྲག་རུ་འགྲོ་ཡ་ཡིན་ན་འདྲ་ཞེད་སྣང་ཚ་རུ་འགྲོ་ཡ་དེ་འདྲ་གང་ཡང་བྱུང་ཡོད་ས་མ་རེད། ད་རྡོག་རྡོག་བཤད་པ་ན་གང་ལྟར་ད་ལྟ་ཡིན་ན་ད་གང་ལྟར་ཏིས་ད་ཞི་འཇམ་བཟོ་འདྲ་བསྡད་ཟེར་བ། ད་ཡིན་ན་དེ་ག་ཚོད་ཞེད་སྣང་ཚ་བོ་འགྲོ་གི་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་ཕལ་ཆེར་ད་ང་ཚོ་ད་དེ་ད་རྒྱ་གར་དང་དེ་ད་དེ་ག་ད་དེ་ས་མཚམས་ཀྱི་རྙོག་དྲ་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་ལྟ་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་རིང་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བོ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་དེ་ར་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དེ་ག་ནི་ཡང་ཚང་མ་གི་གཟིགས་རོགས་ཞུ་ཡིན། ལགས་སོ་ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།